བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ་ད་མ་མཇལ་ཡུན་རིང་ལགས་ཅི་ཚང་མ་ལོ་ལ། ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི། ད་ད་རིང་ང་རང་ཚོ་ལ་མཉམ་དུ་ད་རང་ཚོ་མཉམ་དུ་ལ་ཅིག་སྒྲུང་འདྲ་བོ་ཅིག་ད། ད་ང་རང་གི་འདི་བྱུང་རྒྱུ་རོ་བརྗོད་ར་ད་ཁ་སང་ནང་སྤོས་དུས་ཙང་ཧ་ལ་མིན་ཏེ། ད་རང་ཚོ་གི་འདི་བ་ངེད་ཀྱི་ག་རེ་བྲིས་ཡོད་མེད་འདི་ཊའི་ཊལ་ནས་ཧ་གོ་ཡོད་ཀྱི་ར། ཨ་ནི། ཁ་སང་ད་འོ་འདི་ཤེར་འགྲོ་བྱེད་དགོས་བསམ་སི་ར་ཁྱེད་ཚོ་མཉམ་དུ་ཨ་ནི། ཁ་སང་ནས་ནང་དེ་ལ་ས་བ་ལ་སྤོས་ནས་ཅིག་ཡིན་ཏེ་ཅིག་སྡུག་པ་འགྲོ་རྐྱང་རྐྱང་བྱུང་དེ་ཟེར་བ་ཅིག་ཡོད་ར། ཨ་ཡ། ནང་རྙིང་པ་དེ་ཕ་གི་ལ་བཞག་དུས་ཙང་ང་ལ་ང་ཚོ་ཅིག་ནང་རྙིང་པ་བརྗོད་ར། ཉི་མ་ཨ་པར་ཊི་མེན་ཊི་དེ་ངེད་ཨ་པར་ཊི་མེན་ཊི་རྙིང་པ་དེ་བཞག་དུས་ཙང་ང་ལ་ང་ཚོ་གི་ད་ཉི་མ་དང་པོ་ཁང་པ་བཟོ་དུས་ཙང་ང་ལ་ཁང་པ་ཅིག་ག་ལ་ཝར་བོར་ལ་ཨིན་ཇི་ག་ལ་རེད་ཟེར། ཨེ་ཌི་ཝན་སི་འགྲོ་རེད་དང་། ཨོ་ཨེ་ཌི་ཝན་སི་འགྲོ་ཞིག་མི་འདས་ཅིག་སྤྲད་དགོས་སོང་ང་ཚོ་སྦྱིན་བདག་ལ་མི་འདས། ང་ཚོ་ཁང་གླ་སྒོར་མོ་600་དུས་ཙང་ལ་600་ནས་འགོ་བཙུགས་ར་དེ་ཕྱིན་ནས་ཟླ་བ་གཉིས་ཀ་ཅིག་པེ་ཤ་ཨེ་ཌི་ཝན་སི་འགྲོ་ཅིག་བཞག་དགོས་རེད་ཡ། ཨ་ནི་འོ་དེ་1200་འགྲོ་ཅིག་བཞག་ཡོད་རེད་ཡ། ད་མ་ཐོན་དུས་ཙང་ལ་ཁང་པ་ནོར་འཁྲུལ་དང་དེ་འདྲས་འགྲོ་ཡོད་ན་1200་འགྲོ་ཅིག་ནས་ཀཊ་བྱེད་ཀྱི་རེད་མི་འདས་འོ་དེ་ནས། ག་བ་ཡོད་རེད། དཀོན་མཆོག་གསུམ། 1000 གཉིས་དང་པོ་ཉིད་ད་ང་ཚོ་ཁང་པ་ད་དེ་བཞག་དུས་ཙང་སྦྱིན་བདག་སླེབས་ས་ནང་ཤེལ་སྒོ་དང་ཚང་མ་གཙང་མ་བཟོས་ཡིན་ད་ཁ་ཚིག་ཚང་མ་མི་འདས། སྦྱིན་བདག་སྐྱེ་དམན་ནང་ལོགས་སླེབས་ས་ར་ཨེ་འདྲ་ཅིག་ལྟ་བའི་པེ་ཤ་ཟ་འདོད་བྱས་རང་རེད་ཤི་ཡ་ནང་ལོགས་འཛུལ་འདུག་གོ་ར་མི་འདས། གྱང་ལ་ལྟ་ར་ཧ་ལ་ན་ཧང་སང་མདོག་བྱས་ཅོ། པད་ཁོ་ར་ད་པེ་ཤ་ཟ་འདོད་རང་བྱས་རེད་ཤི་ཡ། ཧང་སང་མདོག་བྱས་ས། ནང་ཨིན་འདྲ་ཚོ་པོ་འདུག་ས་གྱང་དུ་ད་ང་ཚོ་གྱང་དུ་ཚོ་པོ་ཆགས་ཀྱི་འདུག་ཁ་ཅིག་ལ་ང་ཚོ་ནང་ལ་མཆོད་མེ་དང་སྤོས་མང་པོ་ཕུལ་གོ་ར། ཨ་ནི་སྤོས་མང་པོ་ཕུལ་དུས་མཆོད་གཤོམ་འདི་ཨེ་འདྲ་ཕྱིན་གྱང་དེ་ལ་བཀག་བཞག་ཡོད་ར། མཆོད་གཤོམ་འདི་ཚུར་བཏོན་དུས་ཙང་མཆོད་གཤོམ་ཡོད་རྒྱུ་དེ་གཅིག་པུ་གཅིག་དཀར་པོ་དཀར་པོ་དེ་སྒང་ཚང་མ་བྲའུན་ཁང་པ་ནམ་རྒྱུན་བསྡད་དུས་ཧ་གོ་མི་འདུག་ང་ཚོ་བྲའུན་དུ་ཞེ་དྲག་ཅ་ལག་ཚང་མ་བཏོན་དུས་ཨ་ནི་པད་བྲའུན་ཤིང་ཚོགས་པའི་མཐོང་གི་འདུག་ཚོར་འཕྲལ་དུ་ས་ར་ཨ་མ་གྱང་དུ་ལ་ལོ་8་ལྷག་ཕ་གི་ལ་བསྡད་ས་ཞིག་ར། ཉིས་སྟོང་དེ་ནས་བསྡད་བཞག་ནས་ཉིས་སྟོང་ག་ཚོད་རེད་ཅིང་དེ་ལོ་10་ལྷག་བསྡད་ས་ཞིག་ར། ལོ་10་མ་རེད་ལོ་8་ལྷག་ཁང་པ་དེ་འདྲ་ཆགས་ད་ཆགས་གསར་པ་འགྲོ་ཡོང་མ་ར། ཨ་བཀྲ་ཤིས་ཡིན་ལ་ས་ཨ་ལེ་ཨ་ནི་ང་ཚོ་ད་པེ་ཤ་ལ་ས་ཅིག་སྐད་ཆ་བཤད་ས་བྱེད་ལ། ང་ཚོ་ཝར་བོར་1200་ལ་ས་ར་ངའི་ཁྱོ་ག་ཡོད། ཨ་ནི་ལ་ས། ཨ་ས་ཡུ་རོ་1200་ད་རང་ཚོ་དྲན་པ་བརྗེད་ལ་ཟེར་བ། ད་དུང་1200་སྒང་ལ་ལས་རེད་འགྲོ་ལ་ཟེར་བ་པེ་ཤ་སྣོན་པའི་བབས་ས་རེད་འགྲོ་ལ་ས། ཨ་ནི་ག་ལ་ཡོད་ལ་ས་ངའི་ཁྱོ་ག་རླུང་ལངས་ནམ་དེ་རླུང་ལངས་ཅིག་རེད་ཡོད། ཨ་ནི། ང་ཚོའི་ལ་ཡིན་པ་ང་གཉིས་ཀྱི་ཅིག་ནང་གི་རུམ་ཕ་ཆོ་སྤུ་གུ་བུ་ཆོ་དེ་དང་ང་གཉིས་ཀྱི་ཆོ་དེ་ལ་གྱང་སྒང་ལམ་དེ་དགུན་ཁ་བེད་དེང་གི་གྲང་མོ་ཅིག་སླེབས་ཡོང་ང་ཚོ་མཚམས་མཚམས། གྲང་མོ་སླེབས་དུས་ཙང་ག་ལ་མི་འདས་ཨ་ནི་ཞ་ལེན་ཏིས་ཏིས་རྒྱབ་ཀྱི་རེད་ཡོད་གང་དེ་མ་ལ་མི་འདས། ད་ཁ་ཚིག་མ་བཏོན་དུས་ཙང་ག་ལ་མི་འདས། སྤུ་གུ་ཅིག་རྒྱ་མཚན་གྱི་ཉེ་ས་ཆ་སྒམ་བརྗོད་ར་ཆ་སྒམ་གྱང་སྒང་ལ་དཀར་སྐྱོ་བརྗོད་མ་རེད་དེ་གྱང་ལ་བེད་སྦྱར་སྐྱོ་བརྗོད་ར། ད་ཆ་སྒམ་ལྗིད་ཁོག་ཆེན་པོ་དཔེ་ང་ཚོ་ཨི་ཀྱ་ཅིག་དཀར་པོ་འགྲོ་འདི་མོ་འདི་ཚོ་ཡིན་ན་ཡང་ཚུར་བསྟན་འདུག་ཁོ་ལ་འདི་ཆ་སྒམ་ལྗིད་ཁོག་ཆེན་པོ་དཔེ་འབྱོར་དཀའ་ཟེར་ཡོད། ཀ་པར་དཔེ་ཆེན་པོ་འབྱོར་འདི་བེད་གང་གང་ནས་མ་ཐུ་གྱང་སྒང་ལ་སྦྱར་འགྲོ་འགྲོ་བྱེད་ནི་མི་འདས་བེད་གྱང་ལ་སྦྱར་བྱ་ཡོད། ད་མ་ནང་གསར་པ་ད་མ་བྱེད་དུས་ཙང་འདི་དཀའ་ཚང་མ་མ་གཡུག་བས་བྱེད་ཡོད། ད་མ་བཏོན་དུས་ཙང་ག་ལ། ཀ་ཆ་སྒམ་བརྗོད་ར་ཆ་སྒམ་འདི་རྒྱབ་ལོགས་གྱང་གང་ས་ད་ཞ་ནེ་ལོ་8་ལྷག་ཞ་ནེ་ཡོད་ར། ཨ་ནི་ཞ་ནེ་རྒྱབ་ལོགས་དེ་ལ་ང་ཚོ་ཀ་སུ་འཐེན་བྱེད་ཐུབ་མ་ར་དཔེ་ལྗིད་ཁོག་ཆེན་པོ་ར། གྱང་རྒྱབ་ལོགས་གང་ས་ཧམ་བུ་འཐེན་ཞིག་ཡོད་ཨ། ཧམ་བུ་འཐེན་ཨ་ནི་ཧམ་བུ་ད་འདོད་ཀ་གི་རྒྱབ་ལོགས་དེ་ད་ཞེ་ན་ཚ་བོ་དཔེ་ཆ་ཞིག་མི་འདས་ད་མཐོང་གོ་མ་ར་ང་ཚོ་གི་ཞ་ནེ་སྒང་ལ་མི་འདས་ཧམ་བུ་ཧམ་བུ་སྒང་ལ་ཨ་ནི་སྤུ་སིག་སིག་འགྲོ་ཞིག་སླེབས་འདུག་ཞེ་ན་ཚ་དེ་འདྲས་འདུག་ལ་ད། ད་འདོད་སྐྱེ་དམན་འདི་ག་ལ་འོ་ར་བས་པེ་ཤ་འདི་འདྲའི་གོ་ལ་ནི་མི་འདི་ཧམ་པ་ཆེ་ད་ཆོད་ར་ང་ཚོའི་ལ་ཡིན་པ་ཁྱོད་ནང་གང་ས་ཧམ་བུ་ཐིག་འདུག་ང་ཚོ་ཁ་ཆེན་པེ་ཤ་འདི་འདྲ་སྤྲད་འོར་ལ་ཡིན་པ། ཨ་ནི། ངའི་ལ་ཡིན་པ་ག་ཡོད་མར་ལ་ཡིན་པ་བྱས་ནས་དུ་ཙང་ལ་ང་ཚོ་མཉམ་དུ་མི་འདི་ཁོ་མོ་ཡི་འདི་ཁྲིད་ལས་ཤིག་ག་རེ། ཧ་ད་སྤེ་ཤ་ལིསི་འདི་འདྲ་འདུག་ཨ་འདི་གྱང་ལྟ་ཉེན་དང་ནང་ལ་ཀོན་ཊོལ་བྱེད་ཉེན། འོ་འདི་མཉམ་དུ་ཁྲིད་ལས་ཤིག་ར། སྐྱེ་དམན་འདི་ཡིག་ཆ་འགྲོ་དབང་པོ་འགྲོ་ཟེར་སུ་ཡོད། རྗེས་ལ་མི་འདི་མེལ་ཅིག་སླེབས་ར་སྒོར་མོ་དཀོན་མཆོག་སོ་སྒོར་མོ་5000་ལྷག་སེ་བིལ་བཏང་ཤིག་མི་འདི། སྒོར་མོ་5000་ལྷག་འགྲོ་སོང་འགྲོ་སོང་། ཨ་ནི་5000་ལྷག་ནི་མི་འདི་1200་ང་གཉིས་ཀྱི་ཨེ་ཌི་ཝན་སི་བཞག་རྒྱུ་བརྗོད་ར་འོ་འདི་བཅད་ཤིག་ར། བཅད་ནི་3400་ལྷག་འགྲོ་ཅིག་ང་གཉིས་སྤྲད་འོ་ཐུ། ངས་ལབ་པ་ག་རེ་བྱེད་ན་ཅིག་སྤྲད་དགོས་ར་མེད་ལབ་པ་1200་དེ་མི་འདི་ཁོ་གཉིས་ལག་པ་ལ་ང་གཉིས་ཀྱི་བེང་ནང་ལོགས་ལ་བཞག་ཡོད་རེད། ང་ཚོའི་ལག་པ་འཆང་ཆོག་མ་རེད། སྦྱིན་བདག་ཡི་ལག་པ་འཆང་ཆོག་གོ་མ་རེད་ཡོད། འོ་དེ་གཉིས་ཀ་ཡི་ཁ་མཐུན་མཉམ་དུ་བྱས་ནས་སའིན་མ་བརྒྱབ་པ་ཞིག་ལ་པེ་ཤ་དེ་བཏོན་ཆོག་གོ་མ་རེད་ཡོད། ངས་ལབ་པ་1200་དེ་སྤྲད་མེད་ལབ་པ། ད་1200་དེ་སྤྲད་མེད་ག་ཡོད་མ་རེད་ལབ་པ། ད་ཁྲིམས་ཁང་ལ་རྒྱུགས་ལབ་པ། ཁྱེད་རང་ལོ་ཡར་ཁྱེར་ནས་ཤོག་ང་རང་ལོ་ཡར་ཁྱེར་ནས་སླེབས་ཀྱི་ཡིན་ལབ་པ། ཨོ་ད་འོ་འདྲ་བྱས་ན་ཧ་ད་པོ་འཇམ་དེ་རེད་དེ་དེ་རུ་ཡོད། ད་ད་ག་རེ་བྱས་ན་མ་བྱས་རྫོགས་ཡི་རྫོགས་ལ་ཡོད། ད་རྫོགས་ཡི་རྫོགས་ད་ང་གཉིས་པེ་ཤ་ད་སྤྲད་པ་བྱས་རེད་ཡོད། ཡིན་ནའི་ང་ སྤྲད་དགོས་ར་མེད་བ། ད་ལྟ་1200་དེ་སའིན་རྒྱག་དགོས་ར་མེད། ད་བེང་ལ་ཡོད། འདུག་བཞག་བཞག་ཡོད། ད་ཨ་ད་ཁ་སང་དེ་མ་ལ་མེལ་འདྲ་བོ་དེ་འདྲས་སླེབས་འདུག་ར། ཨ་ནི་1200་དེ་བླུག་རོགས་གྱིས་ལབ་ལབ་འདུག་ར། 1200་དེ་བླུག་ཚར་ན་མི་འདུག་ཨ་ནི་3000་ཙམ་དེ་གང་ཆོ་མེད་རེད་ཤག་དེ་ཕྱིར་1200་དེ་སྤྲད་མེད་ལབ་ཡིན་པ། ངས་ནི་མ་སྤྲད་ནས་བཞག་བཞག་ཡོད། ད་ཡིན་ནའི་1200་ད་སྤྲད་དགོས་བྱས་ད་ཤོར་རེད་ཡོད། ད་ད་འདོད་འདི་ང་ལ་3000་ཙམ་དེ་འདྲས་ཕབ་སྐྱོ་དེ་མི་འདྲས་བིལ་ལྟ་ཡིན་པ། ནང་ལ་ཅ་ལག་རྫིག་རི་རྫིག་རྫིག་བཟོས་ཤག་ང་ཚོ་ག་རེ་བྱས་ནས་སྤྲད་འོར་དེ་རི་ནོ་ཝེ་ཤན་བྱས་པའི་ཤ་ང་ཚོས་སྤྲད་མ་རོ། དེ་མོ་ར་ལེན་གྱི་རོ་ཡོད་མི། གེ་སི་ནམ་རྒྱུན་སྔོན་མ་ང་གཉིས་གེ་སི་དེ་མི་འདྲས་གོང་ཞུ་ཆེན་པོ་དེ་འདྲས་ཡོད་མ་རེད་ད། མི་འདོད་བྱས་ནས་གར་དུས་ཙང་ང་ལ་མི་འདོད་བོ་ཤི་དེ་འདྲས་ག་ཅིག་གར་ཤི་བ་གེ་སི་བོ་ཤི་དེ་འདྲས་གར་བཟོས་ལ་ད་ཚང་མ་མི་འདོད། ང་ཚོ་ནང་གི་འགྲམ་དེ་ལ་བཟོས་ས་འབྱོར་དེ་གོང་ཆེན་པོ་དཔེ་ལེན་གྱི་རེད་ནམ་རྒྱུན་ནས་མི་འདོད། གེ་སི་དང་དེ་ཚོ་སར་བིས་དང་དེ་ཚོ་ཚང་མ་མཉམ་དུ་བཏོན་ནས་600་ལ་600། གེ་སི་དང་600་ཙམ་སྤྲད་ཤག་ར་འོང་། སར་བིས་ཡར་མར་ཨེ་འདྲས་མི་གི་བཟོས་ལ་དང་དེ་འདྲས་བྱས་ནས་ཡར་མར་བྱས་ནས་805་རེད་ཤག་དེ་འདྲས་ཚང་མ་ང་ཚོ་ག་ཅིག་སྤྲད་འོར། ད་ན་ཁྲིམས་ཁང་ལ་ཐུག་པ་ཡིན་ནའི་ང་ནི་ཁྲིམས་ཁང་ལ་ཐུག་གི་ལ་ཡིན་པ། ཁྲིམས་ཁང་ལ་ཐུག་པ་ཡིན་ནའི་པས་པེ་ཤག་ང་གཉིས་1200་འདི་སྒང་ལ་ད་སྤྲད་དགོས་ད་བྱེད་ཡོད་རྒྱུ་རོ། སྤྲད་དགོས་བྱེད་ནའི་པས། ག་རེ། འདི་ལབ་ཡིན་པ། ཁྱོད་ཚོ་གི་གེ་སི་དང་ཚང་མ་གྲ་རྒྱས་རི་རྒྱས་ཚིག་གར་འདུག་ལབ་ཡིན་པ། འདི་ཚོ་ང་ཚོ་ག་རེ་བྱས་ནས་སྤྲད་དགོས་རེད་ལབ་ཡིན་པ། ང་ནི་རྗེས་ལ། འོ། སྐྱེ་དམན་དཔེ་མ་རབས་ཅིག་སྐད་བཤད་དུས་ཉམ་ཆུང་མདོག་འདུག་ད་པེ་ཤག་ང་ལས་ར་ཧམ་པ་ཆེན་པོ་འཇོག་སྐྱེ་དམན། ཡོད་མ་རབས་རེད་ཤག་སྐྱེ་དམན། ད་ཡང་འདི་གང་སྣོན་པ་རེད། དེ་ལ་ནང་ལས་ར་ཁ་སང་ཉི་མ་ངེད་ཀྱི་འདི་ལ་ཌའི་ནིང་ཊེ་བུལ་དང་རྐུབ་བཀྱག་སེཊ་ལྔ་ཡིན་པ། ཁ་སང་ཌའི་ནིང་ཊེ་བུལ་ལས་ར་ཌའི་ནིང་ཊེ་བུལ་སྒང་འདི་ད་གཅིག་པ་ལས་ཤིང་ངེད་ཀྱི་མེང་གོ་ཧོ་ག་ཅིག་འདུག་འོ་དེ་གཅིག་ལྔ་ཡིན་ར། ག་ལེར་ད་ཌའི་ནིང་ཊེ་བུལ་ཡོད་སྒང་འདི་གཅིག་པ་ལས་ཤི་ར། ད་དེ་གི་བར་ལ་རྐང་པ་ཞིག་འདུག་པོ་ཏིན་ལགས་ར། ད་དེ་ལ་རྐང་པ་དེ་ལ། རྐང་པ་དེ་མི་འདྲ་ཡང་ཊེ་བུལ་གཞན་དག་ག་ཅིག་བསྐུར་ཤི། ཊེ་བུལ་ཨོ་ཝལ་ཤེབ་ཅིག་ཡོད་ར། ཡང་ཨོ་ཝལ་ག་ཅིག་ཡོད། ཨོ་ཝལ་ཤེབ་ག་ཅིག་རྐང་པ་དེ་བསྐུར་ཤི་ཡོད། ནང་ཚང་མ་མགོ་རྙོག་རྐྱང་རྐྱང་ལས་ཡོད། ད་ནི་འདི་ང་རྐུབ་བཀྱག་བེམ་རེ་ཚང་མ་ཆ་མ་ཡོད་དོ། རྐུབ་བཀྱག་དྲུག་ལྔ་ར་ད་ར། རྐུབ་བཀྱག་ལྔ་ལས་ར། རྐུབ་བཀྱག་ལྔ་ནི་མི་འདྲ་རྐུབ་བཀྱག་གཉིས་ཀ་ལར་ང་གཉིས་ཀྱི། ག་ལ་གི་རེད་ད། ལྔ་སྐྱོ་དེ་རང་རེད་ཤག་རྐུབ་བཀྱག་གསུམ་ཀ་ལར་གི་རེ་བསྐུར་ཤི་མི་འདྲ། ངའི་ཀ་ལར་མི་འདྲ་ཊེ་ཌི་བྲའུན་ཉོས་ཡོད། ཊེ་ཌི་ག་ཅིག་ཀ་ལར་བྲའུན་ཅིག་ཡོད། བྲའུན་གར་པོ་ཞིག་དེ་ཕ་གི་མཐོང་གི་ད་རང་ཕ་གི། ཕ་གི་བྲའུན་དེ་ལྔ་རེད་ཡོད། འདི་གཉིས་གཅིག་པ་ལས་ར་གསུམ་ཀ་ལར་གི་རེ་ལས་ཤི་མི་འདྲ། ད་ད་རིང་མི་འདྲ་ནང་ལ་གུང་སེང་འགྲོ་བཞིན་པ་གཟའ་ལྷག་པ་ཅ་ལག་སྐྱེལ་ག་སླེབས་ཡོད་ན་ཁ་ཚིག་དགོངས་པ་འགྲོ་བཞིན་ཡོད་ད་ནི། ད་ད་རེས་DPD་ལས་ཀྱི་ཅ་ལག་ཊ་རན་སི་པོར་ཊི་སྐྱེལ་མཁན་ཞིག་འདུག་ཨ། ལོ་ཇི་སི་ཊིག་ག་ཅིག་འོ་དེ་སླེབས་སོང་ཨ་ཊ་རག་དེ། རྐུབ་བཀྱག་རྐང་གཅིག་བསྐུར་ཤི་ད་ཡ་ཡོད། རྐུབ་བཀྱག་རྐང་གཅིག་བསྐུར་ཤི་ར། རྐུབ་བཀྱག་རྐང་གཅིག་དེ་ཀ་ལར་ག་རེ་བསྐུར་ཤོག་ཟེར། ཁ་ཀི་ཀ་ལར་ཅིག་ཡོད་ང་ཚོ། བྲའུན་ལའིཊ་ཅིག་ཡོད་ཀ་ལར་ཁ་ཀི་ག་ཅིག་ཀ་ལར་ཅིག་ཡོད། འོ་དེ་བསྐུར་ཤི། དེ་མ་ཁ་རབ་བཏང་ཡ་ད་རྐུབ་བཀྱག་ངའི་ཁ་ཚིག་ར་མེལ་ཁྲིན་ད་རྐུབ་བཀྱག་ད་རང་ཚོ་གི་གཉིས་ནོར་སྐྱོ་ང་ལས་རེད་མ་རེད་གསུམ་ནོར་སྐྱོ་ལས་རེད། ངའི་གི་དངོས་གནས་དྲུག་ལྔ་ཡོད་རེད། ལྔ་ནས་ཁྱེད་ཚོ་དྲུག་ནས་ལྔ་མ་ཞིག་བསྐུར་མི་འདུག་ཨ་ལས། ད་ང་ལ་གཉིས་མ་ཞིག་ཀ་ལར་གཅིག་པ་བྱོས་མ་གསུམ་ཁྱེད་རང་ཚོ་ནོར་སྐྱོ་དེ་ཕ་གི་རང་ཚོ་གི་བཞི་ཀ་ལར་ངས་ཀྱི་དེ་གཅིག་པ་བྲའུན་དེ་ཚུར་བསྐུར་ལ་ནི་ཁྲིད་ཡོད་ད། ཡང་ད་རིང་ཡང་ནོར་སྐྱོ་ཁྱི་ལས་ཤི་མི་འདས། ཤི་གི་མགོ་ན་ཡ་རེད་ཤི་ད་ཡོད་ན་ནི། ག་རེ་ཟ་དེ། ཨོ། ཌའི་ནིང་ཊེ་བུལ་དེ་ད་ཐང་ཅིག་ངས་ཁྱེད་བི་ཌིའོ་ནང་སྟོན་དགོས་རང་། ཌའི་ནིང་ཊེ་བུལ་དེ་ཡང་མི་འདས་ཁོ་རང་ཚོ་ཁྱི་འགྲོ་སུ་ཡོད། པེ་ཤ་ཚུར་བླུགས་སོང་། པེ་ཤ་ཚུར་བླུགས་རོགས་བྱེད་ལ་ཡིན་པ་ད་ལྟ་ཡང་མེལ་ཁྲིད་ངར་ནི་ཁོ་ར་ཁྲིད་དེ་ཡོད། ཊེ་བུལ་དེ་ཚོ་ནོར་སྐྱོ་དེ་ཚོ་ལེན་ག་སླེབས་སོང་ད་རིང་། ད་དེ་ཁྱེད་ནི་འགྲོ་ད། ཅ་ལག་ཚང་མ་ནོར་སྐྱོ་ལས་ཁ་འཛིན་ཡོད། རང་ཚོ་རྐུབ་བཀྱག་དེ་ཕ་ཁྱེར་འགྲོ་ད་འགྲིག་ལན་པ་ད་མོ་བོ་ད་པེ་ཤ་དེ་རང་ང་ཚོ་ཚུར་བླུག་རོགས་བྱེད་ལན་པ་ད་སར་བིས་མང་དྲགས་ལན་པ་རང་ཚོ་ད་སར་བིས་ཡོད་ཡོད་སྡུག་ཅག་འདུག་ལ་འཁྲིད་པ་ངས། ཨ་ཡོ་རླུང་ལ་ཡ་རང་རེ་ཞིག་ཡོད་དེ་ཟླ་བ་གང་ཟ་དེ་མ་ཁ་རབ་ཆ་དེ་ཇོ་ཁ་ལག་ཟ་དུས་དེ་ལ་མ་བསྡད་ནི་ས་ལ་བསྡད་ནི་ཟ་བསྡད་འོ་དོ། ཕ་གིར་བསྡད་མེད་ནས་དེ་ཅ་སིང་པོ་དཔེ་དུ་མི་འདས། ཅ་ལག་ཁ་ཙེ་ནི་སྔར་ད། ཅ་ལག་ད་མི་འདས་ད་རིང་སྔ་ན་ཉི་མ་སང་ཉིན་ན་ལི་རེ་ན་ལའུ་དུ་ར་སང་ཉིན་ལི་དུ་ད། ཅ་ལག་ཚང་མ་ནོར་སྐྱོ་ཕ་གི་ལས་ཀ་བྱེད་མཁན་ག་འདྲས་ར་བྱེད་ཀྱི་ནོ་ཧ་ཤི་ར། རྐུབ་བཀྱག་ཡི་རྐང་པ་བ། རྐང་པ་པོ་ཏུན་ཚང་མ་ནོར་སྐྱོ་རེ་ཤི་ར། ཊེ་བུལ་ཌའི་ནིང་ཊེ་བུལ་པའི་བར་རྐང་པ་པོ་ཏུན་ནོར་སྐྱོ་རེ་ཤི་ད་ཌའི་ནིང་ཊེ་བུལ་ད་འཇམ་དེ་རེ་ཁྱི་འགྲོ་ཞེན་པ་ཁ་སང་ན་དེ་ལ། འདི་ག་རེ་ཟམ། ཨ་ཙི་ཀར་ཊུན་མཉམ་དུ་གླང་གླང་བར་མི་བསྡད་དེ། དེ་བར་ལ་བུ་སུ་ཏོ་ཆགས་འདུག་མི་བསྡད་ད་དེ་སེ་ཊིང་ཨ་མདའ་མ་ཆ་ནས་བསྡད་དེ་ཡོད་ཡོད། ཨ་ཡ། འོ་དེ་འདྲ་རེད་ད། སྡུག་པ་རྐྱང་རྐྱང་འགྲོ་གི་རེད་ཤི་ཡོད་པེ་ཤ་སྒོར་མོ་5000་པེ་ཤ་གང་ལ་དེ་བིལ་ཐོན་པའི་པར་ཕག་ཏུར་པབ་ར་ད་དེ་གང་ནང་ལ་ཅ་ལག་ཚང་མ་རྩ་མ་ཚང་རྒྱུ་རྐྱང་རྐྱང་ལས་འཇོ། མགོ་ནས་འགྲོ་ཤི་རྐྱང་རྐྱང་འགྲོ་ཤི་བྱུང་དེ་ད་རང་ཚོ་ལ་ནི་དེ་ཅིག་ཤེར་བྱེད་གོ་འགྲོ་བསམ་ས་ད་ཅིག་འོ་དེ་འདྲ་འགྲོ་གི་རེད་ཅ་ལག་ལྔ་བ་ཡིན་ནའི་འོ་དེ་འདྲ་ཅ་སིང་པོ་དང་ད་ངེད་ཀྱི་ལྔ་ཡས་དེ་མི་འདས། ཝེབ་སའིཊ་འདིར་ག་རེ། ཧོ་ལན་ནས་རེད་ཤག་ར། AQ Living ལས་འབྱོར། AQ Living ལབ་དེ་རེད་ཡོ། ཅ་ལག་འོ་དེ་ད་ང་ཡ་ཁོ་རང་མི་འདུག་ཡོ། བི་ཤི་གི་ཅ་ལག་ཚང་མ་ག་ལ་རེད། ཁོང་ཚོ་ཕ་གི་ལས་ཀ་བྱེད་མཁན་ག་འདྲས་བྱེད་ཡོད་ན་ག་རྐང་པ་བ་གི་པོ་ཏོན་དང་དེ་ཚང་མ་ནོར་སྐྱོར་ལས་ཡོད་འདུག་ནས་གཞན་པ་གང་དེ་དཔེ་སྙིང་རྗེ་མོ་འདུག་ད་ཤིང་འབྲས་བུ་ད་རླུང་ལངས་ར་ཁྱི་རྒྱུ་ལ་ཡིན་པ་ཚང་མ་ད་པེ་ཤ་ཚུར་བླུག་རོགས་བྱེད་ལ་ཡིན་པ། དེ་ལས་ད་བོལ་པིན་ཀོམ་དང་དེ་ཚོ་ནི་ང་ན་འཇམ་ཏི་རེ་རེད་ཡོ། ད་རིང་ང་ན་སང་ཉིན་སླེབས་འགྲོ་ཅ་ལག་ཚང་མ་མི་འདས། ད་ཡང་གལ་སྲིད་ཁོ་རང་ཚོ་གི་སི་ཊོག་ལ་མེད་པ་ཡིན་ན་ཡང་ད་ཧབ་ཏ་གཅིག་ནང་ལོགས་སླེབས་རེད། ཨེ་འདྲ་ཕྱིན་ཏག་ཏག་སླེབས་རེད་ཡོ། སར་བིས་དེ་ཚོ་ཡག་པོ་རེད། ད་དེ་ད་ཧོ་ལེན་ག་ཅིག་ང་ཅ་ལག་མངགས་ས་དེ་ད་ཚར་དང་པོ་ཡིན་ར། དང་པོ་དེ་བེད་ཁོ་ར་ཨེགས་པི་རི་ཡེན་སི་ཡོད་འདུག་ཅ་ར་སི་མི་འདས། ཨེ་འདྲ་རེད་ད། འོ་དེ་འདྲ་འདྲ་བོ་ཅིག་རེད་ད། ཨ་ཡ་སྒོ་ན་བསྡད་བསྡད་ཞོ་ཁ་སང་ནི་བེད་ཁོ་ར་ད་འདི་འགྲིག་འགྲོ་གི་རེད། འགྲིག་འགྲོ་རེད་བསམ་ཅ་ལག་ཚར་གཉིས་པ་སྐྱེལ་ག་ལེར་དེའི་ནོར་སྐྱོར་སླེབས་བསྡད་ཞོ། སྒོ་ན་སང་ནི་ཡོ། ད་རེས་གནམ་གཤིས་ནི་ཡག་པོ་འགྲོ་ཞིག་འདུག་ཞོགས་ཀས་ནི་བེད་ཁོ་ར་བི་ཛི་འགྲོ་ཞིག་ཆགས། ཡར་ལངས་པ་དང་འདི་ཨའི་ཌི་ཀར་ཁ་སང་དེ་ལ་ད་ཁང་པ་གསར་པ་སྤོས་དུས་ང་ཚོ་ཨེ་ཌེ་རེ་སི་ཁང་པ་ཨེ་ཌེ་རེ་སི་བྱེད་དགོས་ར། འདི་ཚོ་ཁ་སང་པུ་ལིས་ནང་ལ་ཀོན་ཊོལ་སླེབས་ས་ཨ་ནི་པུ་ལིས་ཀྱི་ཉི་མ་10་ནང་ལོགས་ལ་ལྟ་དུས་རྗེས་ལ་ཉི་མ་མོ་སླེབས་ཚར་ཡོད་རྗེས་ལ་ཉི་མ་10་གི་རྗེས་ལ་མ་གཞི་འགྲོ་ཡ་ཡོད་མ་རེད་ལ་ས། ཨ་ནི་ཕ་གི་ལ་ཕ་གི་ལྟ་དུས་ལ་འགྲོ། ཨ་ནི་ཨའི་ཌི་ཀར་དེ་ཚོ་རི་ནིའུ་ད་རི་ནིའུ་ལབ་ན་ཨའི་ཌི་ཀར་ད་རི་ནིའུ་བྱེད་དགོས་མ་རེད་ད། འདི་ཡོད་ར་ག་རེ། ཨའི་ཌི་ཀར་ནང་ལ་ཨེ་ཌེ་རེ་སི་གསར་པ་བརྗེ་གི་ར་ཁོང་ཚོས་འོ་དེ་བྱེད་ག་འགྲོ་བཞིན་པ། ཨ་དེ་ནས་ཡང་མེལ་སླེབས་སོང་། འདི་ཅ་ལག་དེ་སྐྱེལ་ག་སླེབས་ཡོད་ནི་ཅ་ལག་སླེབས་ནས་ད་དེ་བུའི་པོ་སི་སླེབས་སོང་། ད་དེ་རང་སོང་ཡང་བུ་སྐད་ཤེས་ཤེས་ངའི་ཅ་ལག་བུ་སླེབས་སོང་ཡོད། དེ་ལ་ཏིང་ཏོང་ལ་ད། ཁ་སང་། འདི་ཁ་སང་འཇུ་དུ་བྲིས་ཤིག་ད། ངའི་འགྲོ་འོང་ངོ་སོ། ཀོ་རེན་ག་ཅི་ད་གདོང་པ་ལ་བྱས་འགྲོ་ད། ད་ཚོད་དོག་འདི་རེད། འདི་ཇིན་སེང་ག་ཅི་ཀི་ལིན་སིང་ཨོ་ཡིལ་ད། དེའི་གདོང་པ་ལ་གཙང་མ་བཟོས་འགྲོ་ཞིག་ཡོད། ཀི་ལིན་སིང་ཨོ་ཡིལ་ཡོད། འདི་རེད་ཤི་ར། ཅ་ལག་བིའུ་ཊི་ཨོཕ་ད་འདི་ཀློག་སྟངས་ག་འདྲ་ལོ། བིའུ་ཊི་ཨོཕ་ཇོ་སོན་ལབ་རེད། ཡོ་སོན་ལབ་རེད་ད། ཁོ་རང་ཚོ་ཀོ་རི་ཡ་ལུང་པ་ཅིག་འདི་ཅིག་ཡོད་ཀྱི་ར། ང་ཤི། དེང་སང་འདི་ཞུ་དར་འདི་དོ་ཤི། འདི་གདོང་པ་ལ་མཱ་སི་ཀི་རེད། སྲན་མ་ག་ཅི་མཱ་སི་ཀི་འགྲོ་ཅིང་ཟེར་ཡོད། འདི་བྱས་ན་ཨ་ནི་ཅིག་ཨ་ནི་འདི་ཀི་ལིན་སིང་བཱལམ་རེད་ཤི་ཡོད། ད་ག་འདྲ་བེད་སྤྱོད་མ་ད་ཧ་གོ་མེད། ད་བྱས་ལོ་ཡ་ཡིན་པ། ནང་ལོགས་ཁ་ཕྱེ་ར་སྙིང་རྗེ་འགྲོ་ཤི་འདུག་ག་འདྲས་ཁ་ཕྱེ་རེད་པས། དེ་གི་ལན་འགྲོ་ཤི་ད། ད་ཕོན་ཆག་རེད། ཨ་ནི་འདི་ག་ཅི་ཌའི་ནེ་སི་ཊི་ཀི་རིམ་ལབ་ཤི་འདུག་ད། དེ་ཡི་འབྲས་ག་ཅི་རེད་དོ། འབྲས་ག་ཅི་དེང་སང་ཐང་ཞིག་གདོང་པ་ལ་ཡག་པོ་ལ་དེང་སང་ཞུ་ཅིག་དར་དེ་དོ། དྲི་མ་ད་མི་འདུག་དྲི་མ་ལའི་འགྲོ་ཞིག་འདུག་ཡ། ཨ་ནི་འདི་ད་སན་སི་ཀི་རིན་རེད། སན་སི་ཀི་རིན་ཡ། འབྲས་ག་ཅི་རེད། SPF50། བིའུ་ཊི་ཨོཕ་འོ་དེ་རེད། ད་ཇོ་སོན་རེད། ཇོ་སོན་རེད་ག་རེད། འདི་བེ་ཡོ་གློ་ཌིབ་སེ་རམ་འབྲས་ག་ཅི་རེད། རའི་སི་ག་ཅི་རེད། དེ་འབྲས་ག་ཅི་མཐོང་གི་འདུག་ད་ཡི་གེ་འདི་ད་སེ་རམ་ཆུང་ཆུང་ཞིག་མ་ཞིག་མི་འདུག་ཡ། ནི་ཡག་ཏོག་ཁོག་ཏུ་ད་དུ་སྟ་ར་ཁར་བུ་འོས་གི་རུ་ཞིག་འདུག་འོ་དེ་འདྲའི་འགྲོ་ཞིག་རེད། ད། དེ་ཚོ་རེད། ཚང་མ་ཀོ་རི་ཡ་པྲོ་ཌག་རེད་ད་དེ་ཚོ། ཧེ་ལ་ཧྥི་རི་མང་པོ་བསྐུར་ཤི་མི་འདས། འདི་ག་རེ་ཡིན་ན། Vitamin Drop Serum ལས་ཤི་འདུག་སེ་རམ་ཆུང་ཆུང་ཞིག་འདུག་དོ། དེ་འདྲ་ཅིག་བསྐུར་ཤག་འདི་ཡི་མོའི་ཅར་སེ་རམ་ལས་ཤི་འདུག་འདི་ཅིག་བསྐུར་ཤག་འདི་ཚོ་ད་ག་སེ་ཊེ་སི་ཊར་འགྲོ་ཁོང་ཚོས་ད་ག་སེ་ཧྥི་རི་བསྐུར་གི་འདུག་ཨ་སུ་ལ། ཨ་ནི་གི་རིན་ཊི་ག་ཅིག་ཀི་ལིན་སར་ཅིག་འདུག་འདི་ལ་གང་ཞིག་ད་ག་རེ་ཡིན་ན་དེ། གཅིག་གཉིས་གསུམ་བཞི་འདུག་ག་རེ་ཡིན་ན། སེ་རམ་བྱས། གདོང་པ་བཀྲུ་ཡ་ཡིག་རྩིས་བྱས། ལོ་ཤན། ལོ་ཤན་གསུམ་འདུག་གསུམ་འདི་མ་རེད་ཤག་འདི་ཚོ་གསུམ་རེད་ཤག་ཨ་ནི་དེ་ལ་ཡི་ད་ཊོ་ནར་སེ་རམ་བེ་ལེན་སིང་ཇེལ། ཨ་ནི་གདོང་པ་བྱུག་ཡ་ཞག་རྩི་དེ་ལ་ཡི་བཞི་ཅིག་བསྐུར་ཤག་ཨ་ནི་འདི་སེ་རམ་ཅིག་འདུག་དེ་ཆུང་ཆུང་ཅིག་ཨ་ནི་འདི་མཱ་སི་ཅིག་བསྐུར་ཤག་གདོང་པ་ལ་སྦྲང་རྩི་ག་ཞིག་འདི་ཚོ་ང་ལ་ཧྥི་རི་རག་ཤག་ཡོ། འདི་ཀོ་རི་ཡ་ག་ཅིག་འདུག་མ་འདི་སི་ཊི་ཀར་ཆུང་ཆུང་འདྲ་འདྲ་བསྐུར་ཤག་ག་པར་སྦྱར་དགོས་ད་འདི་ཚོ། སྤུ་གུ་ལ་སྤྲད། ཨོ་དེ་འདྲ་འདྲ་བོ་ཅིག་རེད། ད་རིང་གི་བརྙན་ཐུང་ད་ནི་ཨེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་རང་ཚོ་ལ་ལྟད་མོ་ཆེན་པོ་བྱུང་ཡ་རེ་བ་ཡོད། ཨ་ནི་ངེད་ཀྱི་ཅེ་ནལ་ལ་གལ་སྲིད་བརྙན་ཐུང་ལྟ་མཁན་གསར་པ་འདྲ་བོ་ཅིག་ན་ཨ་ནི་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལབ་ཡིན་ར་ཚང་མ་ལོ་ལ། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་གལ་སྲིད་ཁྱེད་རང་ཚོ་ང་ལ་མི་འདས་ང་ད་ལྟ་བར་ཀུ་ཨེས་ཅན་ཨན་སར་ཨ་འདྲ་ཨེ་འདྲ་གི་བི་ཌི་ཡོ་བཟོ་ཡ་ཞིག་འདུག་ང་ད་ལྟ་བར་དུ་ཅིག་བཟོས་མྱོང་མེད་ར། སྔོན་མ་ཡང་མི་ཁ་ཤས་འདྲ་བོ་ཅིག་མི་མང་པོ་ད་དྲི་བསྐུར་མི་འདུག་ཡ། དྲི་བ་འདྲ་བོ་འདྲ་དྲིས་ཤག་ར། ཡིན་ནའི་ཡང་ཨེ་འདྲ་ཉུང་ཉུང་ཅིག་ལ་བི་ཌི་ཡོ་བཟོས་ན་ཆོག་མི་འདུག་རང་ཚོ་གལ་སྲིད་ང་ལ་ཡང་ཀུ་ཨེས་ཅན་ཨན་སར་ག་ཅིག་ཡང་བི་ཌི་ཡོ་འདྲ་བོ་ལྟ་མཁན་བྱུང་ན་ཡང་ང་ལ་ག་ལབ་ཀྱི་རེད། འོ་དེ་འདྲ་དྲི་བ་བསྐུར་ན་འགྲིག་རེད་ཟེར་ལབ་ཡོད་ར། ཨ་ནི་ཨེ་འདྲ་འདྲ་བོ་ཅིག་ཡིན། ད་རིང་གི་བརྙན་ཐུང་ཚང་མ་ལོ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་མ་རེད་ངེད་ཀྱི་ཅེ་ནལ་ལ་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་གསར་པ་དང་ལྟ་མཁན་གསར་པ་ར་ཞིག་ན་ངེད་ཀྱི་ཅེ་ནལ་ལ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། བའི།